ད་ད་ལྟ་རྒྱ་ནག་ནང་ལོགས་ལ་རླུང་འཚུབ་དང་ཆར་ཤུགས་དང་དེ་འདྲས་ཀྱི་རྐྱེན་པས་ཆུ་ལོག་ཤུགས་ཆེན་པོ་ཅིག་ཡོང་བ་རེད་ལ། ཡང་ད་རེས་ཉེ་ཆར་ད་ཡང་ས་ཡོམ་གྱི་གོད་ཆག་དེ་འདྲས་ཅིག་ཡོང་ནས། ད་གང་ལྟར་རྒྱ་ནག་ནང་ལོགས་དཀའ་ངལ་མང་པོ་ཅིག་འཕྲད་པའི་སྐབས་སུ་ལ། ད་ལྟ་རྒྱ་ནག་གི་ས་གནས་ཅིག་ལ་ཡང་ནས་ཆུའི་ནང་ནས་ད་ཉ་ཞེ་པོ་ཅིག་ཡར་འཕར་ནས་དེ་འདྲས་ཀྱི་གནས་ཚུལ་ཅིག་འགྲོ་བསྡད་ཤག་རེད་བ། དེ་ཡིན་ནའི་ད་ཁོང་ཚོས་ཀྱི་མི་དེ་ཚོས་ཟེར་ཡག་ལ་བྱས་མིན་ནས་ད་དེ་ཅིག་ས་ཡོམ་དང་ག་རེ་ཟེར་དགོས་རེད། ཆུ་དབང་འཁྲུགས་པའི་ནི་ད་གང་ལྟར་དེ་འདྲས་ཀྱི་གནོད་འཚེ་དེ་འདྲས་ཡོང་གི་ཡོད་པའི་རྟགས་རེད་ཟེར་བྱས་འདི་བཤད་ཀྱི་འདུག་ད་ཡིན། འདི་དང་མཚུངས་ནི་ད་ལྟ་དེའི་འོག་གི་པར་རིས་ཤིག་བཏང་ཡོད། ད་ང་ཚོ་ཆུ་ནང་ངང་པ་ལབ་པ། ངང་པ་ཡིན་ན་ནི་ཆུ་ནང་ལ་ཁོ་རང་ཚོ་སྒོར་སྒོར་བྱས་བྱས་རྦད་དེ་སྐོར་རང་སྐོར་རྒྱབ་སྐོར་རྒྱབ་བྱས་བྱས་དེ་འདྲས་བྱས་གནས་ཚུལ་བྱས་འདུག་རེད་བ། ད་དེའི་འོག་དེ་ངས་པར་རིས་ཅིག་བསྐུར་ཡོད། དེ་ནི་འབུ་གྲོག་མ་ཡིན་པ། འབུ་གྲོག་མ་དེ་ཚོ་ཁོ་རང་འདི་ཁ་ཐུག་བྱས་མ་འགྲུབ་བྱས་སྐོར་རང་སྐོར་རྒྱབ་སྐོར་རྒྱབ་བྱས་འབུ་གྲོག་མ་མང་པོ་ཞིག་ཚང་དེ་ནས་ནི་མར་ཐོན་བྱས་ད་སྐོར་རྒྱབ་བྱས་དེ་འདྲས་ཀྱི་བསྡད་ཤག་ད་ག་ནང་བཞིན་དེའི་ཟུར་དེ་པར་རིས་ཤིག་བཏང་ཡོད་ན། ད་གང་ལྟར་ཉི་མ་དམར་དམར་མོ་ཞེ་པོ་ཅིག་མ་འདྲ་བའི་གི་ཉི་མ་ཅིག་ཤར་ཡོད་པའི་གི་གནས་ཚུལ་ཅིག་བཤད། ད་ག་ནང་བཞིན་གྱི་དེའི་འཁྲིས་དེ་ལ་པར་རིས་ཅིག་བཏང་ཡོད། དེ་ཡིན་པ་ཡིན་ན་ད་སའི་འོག་ནས་ཆུ་ཡང་འདི་ཚོ་འཕར་ནས་འོ་དེ་ཚོ་ཚང་མ་ལོ་ད་ཆུ་དབང་འཁྲུགས་ནས་ཨ་ནི་རྦད་དེ་ག་རེ་ཟེར་དགོས་རེད། ཆུ་ལོག་རེད། ད་ག་ནང་བཞིན་ས་ཡོམ་གྱི་རྟགས་རེད་ཟེར་བྱས་བྱས་མི་གིས་དེ་འདྲས་ཅིག་བཤད་ཀྱི་འདུག་ད་ག་ནང་བཞིན་གྱི་ཡ་མཚན་པོ་རོབ་ཅིག་སེམས་ཅན་དེ་ཚོའི་སྐོར་རང་སྐོར་རྒྱབ་ཁ་ཐུག་མ་འགྲུབ་བྱས་བྱས་ཨ་ནི་ངང་པ་རེད། གྲོག་མ་རེད། ད་ག་ནང་བཞིན་གནམ་གྱི་ཉི་མ་ཡིན་ནའི་ཟླ་བ་ཡིན་ནའི་གང་ལྟར་དེ་ཚོ་ཚོན་མདོག་ཡིན་ནའི་མ་འདྲ་བ་དེ་འདྲས་མང་པོ་ཤར་ཡ་དང་དེ་འདྲས་རྒྱ་ནག་ནང་ལ་ལྟས་ངན་པ་གི་ད་དེ་འདྲས་མང་པོ་ཅིག་བྱུང་ཡོད་པའི་གི་གནས་ཚུལ་ཅིག་འགྲེལ་བརྗོད་བྱེད་ཀྱི་འདུག་ད་དེ་བྱེད་དུས་ད་ལྟ་ཆ་ནས་རྒྱ་ནག་ནང་ལོགས་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་པ་ཡིན། དེ་ལས་ད་གང་ལྟར་དེ་མ་ལྷིང་མ་ཆགས་བྱས་དོན་དུ་ཡིན་ནའི་ཆུ་ལོག་རེད། ཆར་པ་ཡིན་ནའི་ཤུགས་ཆེན་པོ་བབས་ནས་ཆུ་ལོག་རྒྱག་ཡ་རེད། ད་ག་ནང་བཞིན་ས་ཡོམ་དང་འདི་རྒྱག་ཡ་གི་ལྟས་རེད་ཟེར་བྱས་དེ་འདྲའི་འགྲེལ་བརྗོད་བྱེད་མཁན་ཡོང་གི་ཡོད་ས་རེད། ད་ལྟ་ཧེ་པེ་ལ་ཁ་སང་ཆུ་ལོག་ཡོང་པ་རེད། དེ་ལ་ཡང་ཧོབ་རྒྱབ་ཡང་གངས་བབས་པའི་གི་གནས་ཚུལ་ཅིག་བཤད་ཀྱི་འདུག་དེ་བྱེད་དུས་ད་གང་ལྟར་དེ་ཚོ་ཚང་མ་ལ་ཅིག་ནམ་རྒྱུན་དང་མ་འདྲ་བའི་གི་གནས་ཚུལ་འདྲ་པོ་ཅིག་རེད་བ། འོ་དེ་བྱས་ཏེ་འདི་ན་གསར་འགྱུར་ནང་དེ་འདྲའི་འགྲེལ་བརྗོད་བྱེད་ཀྱི། ད་ལྟ་ངས་གངས་བབས་པའི་གི་པར་རིས་དེ་བསྐུར་ཡ་བྱུང་མ་སོང་། འོ་དེ་བསྐུར་ཡིན། དེ་ངས་པར་རིས་དེབ་ད་ག་ཅིག་བཏང་བྱས་ཡོད། ད་དེ་གའི་འགྲེལ་བཤད་དེ་ཚོ་དེབ་དེབ་དང་རྒྱབ་བཞག་ན་བསམ་སོང་རེད་བ། ད་གང་དེ་པར་རིས་ཅིག་བཏང་འདུག་བ། དེ་ཡིན་པ་ཡིན་ན། འོག་ལ་བསྡད་མཁན་དེ་ཚོ་ཆུའི་སྒང་ལ་ཡར་ལངས་བྱས་བསྡད་བསྡད་འདུག་བ། དེ་གའི་ཞེད་སྣང་འདྲ་པོ་ཅིག་བྱས་བྲོས་འགྲོ་ཡ་འདི་མ་རེད་ཤག་ད་གང་ལྟར་ཆུའི་སྒང་ལངས་བསྡད་འདུག་ཡིན་ནའི་གི་རྒྱ་ནག་གཞུང་གི་གནམ་གྲུ་བཏང་སྟེ་དེའི་གཡས་དེའི་འཁྲིས་ཀྱི་དེ་ནས་ཐོག་ནས་མི་བསྐྱབས་བྱས། གང་ལྟར་ཐད་འཕུར་གནམ་གྲུ་ནས་མི་བསྐྱབས་ཡག་འདྲ་པོ་ཅིག་བྱས་བསྡད་ཤག་རེད་བ། ད་དེ་བྱེད་དུས་མི་དེ་ཚོ་ཚང་མ་དེ་གས་ཚང་མ་འཁྲབ་སྟོན་འདྲ་པོ་ཅིག་རེད། ག་རེ་ཟེར་ན་ཆུ་འོག་ལ་མི་དེ་ཚོ་ཆུའི་སྒང་ལངས་བྱས་བསྡད་དེ་དང་། འདི་ཆུ་དེ་གི་ཞེ་པོ་ཅིག་གི་ཤུགས་ཆེན་པོ་དང་དེ་འདྲས་ཀྱི་དངངས་སྐྲག་ཚ་པོ་དེ་འདྲས་མེད་བསྡད་དུས་ནས་གནམ་གྲུ་ཐད་འཕུར་གནམ་གྲུ་བཏང་བྱས་སྐྱབས་ཡག་དེ་ཚོ་ཚང་མ་ད་ཅིག་བརྙན་འཕྲིན་ཁང་དེ་ཚོ་བསྟན། མི་མང་དེ་ཚོ་ལ་བསྟན་བྱེད་དུས་གཞུང་གིས་ཞེ་པོ་ཅིག་གི་བྱེད་ཀྱི་ཡོད་པའི་བཟོ་ཞིག་ཡིན་རྒྱུ། ད་སྔོན་མ་དང་འདྲ་གི་མ་རེད། པར་རིས་བརྒྱབ་ཡིན་ན་དེང་སང་མི་སྒེར་གྱི་པར་འདྲ་མ་འདྲ་མང་པོ་བརྒྱབ་ཡག་ཡོད་དུས་གནས་ཚུལ་དེ་ལྟ་དུས་ད་གང་ལྟར་ཅིག་འཁྲབ་སྟོན་བྱེད་ཡག་ཅིག་མ་གཏོགས། དེང་གི་ད་ཅིག་གི་ཉེན་ཁ་ལྗིད་པོ་དང་ཅིག་ཐད་འཕུར་གནམ་གྲུ་བཏང་བྱས་སྐྱབས་དགོས་ཡག་དེ་འདྲས་མེད་རེད། ད་རྒྱ་ནག་གཞུང་གིས་གང་ལྟར་དེ་འདྲའི་པར་རིས་འདི་ནང་ལ་ད་ཅིག་གཞུང་གིས་རྦད་དེ་མི་མང་སྐྱབས་ཀྱི་ཡོད་པ་དང་དེ་འདྲས་ཀྱི་པར་རིས་བརྒྱབ་ཡོད་ས་རེད། དེ་འོག་འོག་དེ་པར་རིས་ཅིག་བཏང་ཡོད་སོང་། རྐུབ་སྟོན་དེ་ཡིན་པ་ཡོད། དེའི་པར་རིས་དེ་ལ་ཅིག་ད་ལྟ་དམག་མི་གིས་མི་མང་བསྐྱབས་ནས་ད་ལས་ཀ་དེ་འདྲས་ག་ས་ཆུ་ལོག་སྐབས་སུ་མི་ལ་སྲོག་ལ་སྐྱབས་ཡག་ཆེད་དུ་ལས་ཀ་བྱས་རྦད་དེ་ཐང་ཆད་ནས་ཁ་ལག་ཟ་གི་ཟ་གི་གཉིད་ཤོར་ཡག་དེ་འདྲས་ཀྱི་པར་རིས་ཅིག་ད་བརྙན་འཕྲིན་ཁང་དང་དེ་ཚོའི་ནང་ནས་བསྟན་བྱས། ད་ཅིག་གི་གཞུང་གིས་མི་མང་གི་ཚེ་སྲོག་གི་དང་རྒྱུ་ནོར་དེ་ཚོ་ལ་ད་ཅིག་སྲུང་སྐྱོབ་བྱེད་ཡག་ཆེད་དུ་རྦད་དེ་ལས་ཀ་བྱས་བྱས་ད་གང་ལྟར་རྦད་དེ་ཐང་ཆད་ནས་ཁ་ལག་ཟ་གི་ཟ་གི་ལ་གཉིད་ཁུག་ཡག་དེ་འདྲས་བྱུང་ཡོད་པ་རེད་དེ། དེ་འདྲས་གསར་འགྱུར་དང་འགྲེལ་བརྗོད་བྱས་ཡོད་ས་རེད། ཡིན་པས་ནས་དེང་སང་སྔོན་མ་དང་འདྲ་གི་མ་རེད། མི་དེ་ཚོ་ལམ་སང་དྲག་གི་རེད་འདུག་དེ་སྔོན་མ་2020ལོ་ལ་ཟླ་བ་བདུན་པ་ཟེར་བ་ཡང་ཆར་ཤུགས་སྐབས་ཚོ་ལ་ད་དེ་འདྲས་ལས་ཀ་བྱས་བསྡད་པའི་གི་གནས་ཚུལ་དེ་འདྲས་རེད་ཤག་རེད་བ། ད་དེ་ཚོ་ཚང་མ་རྙིང་པ་རྙིང་པ་གི་པར་དེ་དེང་སང་བེད་སྤྱོད་བཏང་ནས་ད་གང་ལྟར་གསར་འགྱུར་ནང་ཁྱབ་བསྒྲགས་འདྲ་བྱེད་དུས་ད་རྒྱ་ནག་གཞུང་གིས་ཅིག་གི་མགོ་སྐོར་གཡོག་ཡག་བཟོ་བྱས་བྱས་མི་དེ་ཚོ་ལྐུགས་པའི་གྲངས་ཀ་བརྩིས་ནས་འོ་འདི་འདྲས་བྱས་ནས་ད་མི་གི་དྲ་རྒྱ་ནང་ལྟ་ཡོང་དུས་དུས་ཚོད་དེ་ད་ལྟའི་དུས་ཚོད་མིན་པ་སྔོན་མ་གི་དུས་ཚོད་ཡིན་པ་གི་དེ་འདྲས་ཡིན་ཡང་མ་བཏོན་ཡོད་པའི་གི་གནས་ཚུལ་ཅིག་རེད་ཤག་ད་ག་ནང་བཞིན་ངས་པར་ཅིག་ནང་གྲུ་གཟིངས་ཅིག་བཏང་འདུག་ད་དེ་གྲུ་གཟིངས་དེ་ཡིན་ན་ཁོང་ཚོས་ཀྱི་ཤེལ་སྒོའི་སྲུང་སྐྱོབ་འདྲ་པོ་ཅིག་རེད་ཤག་ར། རྒྱུ་ཆ་དེ་འདྲས་དེ་ག་རེ་རེད། མི་ཡ་ཆུ་ལོག་སྐབས་སུ་ལ་བཏང་དུས་ད་དེ་ཆུ་ལོག་ཚོ་ཡོང་སའི་ས་ཆ་དེ་ཚོའི་སྒང་ལ་ཡང་ད་དེ་གྲུ་གཟིངས་འདི་ཆེ་དྲགས་ན་འགྲོ་མ་ཐུབ་ཡ་དང་དེ་འདྲས་བྱས་ནས་ཡང་གང་ལྟར་ཞེ་པོ་ཅིག་ཕན་ཐོགས་མེད་པའི་གི་གནས་ཚུལ་ཅིག་བཤད་ཀྱི་འདུག་ད་ག་ནང་བཞིན་འོ་དེ་ཡང་སྟོད་ཐུང་དམར་གོན་རྒྱུ་འོག་པ་རེད་ཞིག་དང་དེ་ཡིན་ན། མི་ཞིག་འདུག་མི་ཁོ་རང་ཚོ་རང་ད་སོ་སོ་སྒེར་གྱི་རང་གི་དང་བླངས་བྱས་མ་སྐུལ་དང་བླངས་བྱས་བྱས་ད་གང་ལྟར་ཐུག་པ་ང་ཚོ་མ་སོང་ནས་འཐེན་ཐུག་དེ་འདྲས་བསྐོལ་ནས་རེད་བ། ད་མི་དམིགས་བསལ་གྱི་ད་ལྟ་དེ་ཆུ་ལོག་སྐབས་སུ་དཀའ་ངལ་འཕྲད་པའི་མིའི་ནང་ནས་བུད་མེད་དང་སྤུ་གུ་དེ་ཚོ་ཁ་ལག་སྔོན་ལ་སྤྲད་བྱས། ད་གང་ལྟར་སྤུ་གུ་དང་བུད་མེད་དེ་འདྲའི་ཁ་ལག་མ་རག་དེ་ཚོ་སྔོན་ལ་ཤོག་ཟེར་བྱས་ཁོ་ཚོ་སྒེར་གྱི་འགྲོ་སོང་བཏང་ནས་དཔེ་ཐུག་པ་ཁོ་རང་མི་མང་པོ་ལ་སྤྲད་ཡོད་པའི་གི་གནས་ཚུལ་ཞིག་ད་དེ་ཚོ་ཚང་མ་སྒེར་གྱི་དང་བླངས། ད་ག་ནང་བཞིན་གྱི་རྒྱ་ནག་ནང་ལོགས་ལ་སོ་སོ་སྒེར་གྱི་དང་བླངས་མང་པོ་ཅིག་ཐོན་བྱས་གང་ལྟར་དེ་འདྲའི་སོ་རྒྱག་པར་འགྲོ་ཡ་དང་། སོ་སོ་སྒེར་རང་གི་པེ་ཤག་དང་ད་ག་ནང་བཞིན་གྱི་དེ་འདྲའི་ཚོགས་པ་ཅིག་འདུག་དེ་སྦྱིན་བདག་རང་དེ་གང་ལྟར་དེ་འདྲའི་ད་ག་སོག་རེད། མཚན་ཚོགས་དང་དེ་འདྲའི་པར་ཊི་ཚོགས་སའི་གི་དེ་འདྲའི་གི་ལས་ཀ་བྱེད་མཁན་སྦྱིན་བདག་ཅིག་ཡིན་ཟེར། ཁོ་རང་ཡིན་པ་ཡིན་ན་ཁོ་རང་རང་གི་དཔལ་འབྱོར་བཏོན་ནས་མི་ད་དང་བླངས་ཐོན་མཁན་དེ་འདྲའི་མང་པོ་ཅིག་རུག་རུག་བཟོས། ད་ཁོ་ཚོ་ལ་སྦྱོང་བརྡར་ཟེར་ཡོད་མ་རེད། དེ་འདྲའི་གི་ཉམས་མྱོང་དང་དེ་མེད་དུས་ཁོ་ཚོས་གི་ཞོར་ཞོར་ལ་དུས་ཚོད་བཏོན་བྱས་དེ་སྦྱོང་བརྡར་བྱས་ནས་ད་མི་དེ་འདྲའི་སོ་རྒྱག་པར་འགྲོ་ཡ་དང་དེ་འདྲའི་གི་ལས་ཀ་མང་པོ་ཞིག་བྱས་ཤག་མི་དང་བླངས་ཀྱི་ཐོག་ནས། ད་གང་ལྟར་རྒྱ་ནག་ནང་ལ་ཅིག་གི་མི་ཚང་མ་སྡུག་ཅག་མ་ཡིན་པ་ག་རེ་ཚང་མ་ཁ་ཤས་ཀྱིས་ད་ཅིག་སོ་སོའི་སྲོག་ལ་མ་འཛེམས་པར་མི་གཞན་པའི་གི་བདེ་འཇགས་དང་དེ་འདྲའི་གི་སྲུང་སྐྱོབ་ཐོག་ལ་ཡང་མ་སྐུལ་དང་བླངས་སོ་སོ་གི་འགྲོ་སོང་དང་སོ་སོ་གི་དུས་ཚོད་དང་སོ་སོ་རང་འགྲོ་དེ་འདྲའི་བྱས་བྱས་མ་སྐུལ་དང་བླངས་ཐོན་མཁན་དཔེ་མང་པོ་བྱུང་ཤག་རེད་བ། དེ་ཡང་ཅིག་གི་མི་ག་སོག་རེད་ད། ཡང་མི་མང་ནང་ལོགས་ལ་ཅིག་བྱམས་དང་སྙིང་རྗེ་གི་ཡོད་དེ་ངེས་ཅིག་ད་ཞུ་བ་སོ་སོའི་སྲོག་དང་དཔལ་འབྱོར་དང་དེ་ད་ལྟའི་དུས་ཚོད་ལ་བཏང་ཐུབ་དུས། དེ་འདྲས་བྱེད་དུས་ད། ད་ལྟ་ཀྲན་ཀྲོའུ་ས་དེ་ལ་ད་ཆུ་ལོག་ཤུགས་ཆེན་ཤོས་ཅིག་ཡོང་རེད། ག་ཚོད་ཟེར་ན་པེ་ཅིང་སྐྱབས་ཡག་ཆེད་དུ་ཁོ་ཚོའི་རྩར་ཆུ་དེ་བཏང་ཡོང་དུས་ཁོ་ཚོའི་ཆུ་དེ་ཡིན་པ་ཡིན་ན། དངོས་གནས་བྱས་པ་ཡིན་པ་ཡིན་ན་ད་ལྟ་ཁོ་ཚོས་ཟེར་ཡ་བྱས་ན་ཆུ་མར་མཐོ་རུ་འགྲོ་ར་གྱེན་ལ་འགྲོ་མ་ར། ད་ལྟ་པེ་ཅིང་སྐྱབས་ཡག་ཆེད་དུ་ད་ཁོ་ཚོས་ཆུ་དེ་ཁ་ཕྱོགས་བསྒྱུར་ནས་བཏང་དུས་ད་དེ་འདྲས་དེ་ཀྲན་ཀྲོའུ་ས་དེ་ཡོང་ས་དེ་ལ་དངོས་གནས་བྱས་ན་ཆུ་ལོག་ཡོང་ཞེ་དྲག་ཡོང་ཡག་གི་དེ་འདྲས་ཡོད་ས་མ་རེད། ད་ག་སོ་རེད། འཇུ་ཁང་གི་ད་དེ་འདྲས་ཀྱི་གོད་ཆག་ཡིན་པའི་གི་ད་ཆར་པ་དང་རླུང་འཚུབ་ཀྱི་ཡིན་པ་ཡིན་པའི་ནས་དེ་ཡོང་གི་ཡོད་ས་མ་རེད། ཡིན་ནའི་ད་ཁོ་ཚོས་ཆུ་དེ་འགྱུར་བ་བཏང་བྱས་བྱས་དུས་ཁོ་ཚོའི་རྩར་ཆུ་མང་པོ་ཞིག་ཡོང་དུས་ད་ག་ནང་བཞིན་མི་མང་གིས་ལ་རྦད་དེ་ང་ཚོའི་ནང་མི་དང་དེ་ཚོ་ལ་རྦད་དེ་ད་ཚེ་སྲོག་ཤོར་བས་མ་ཟད་དཔལ་འབྱོར་མང་པོ་འཕྲོ་བརླག་འགྲོ་སོང་། ད་དེ་གཞུང་གིས་དེའི་ཐོག་ལ་ཨ་ནི་རྦད་དེ་གང་ལྟར་ལན་པོ་ཡོད་པ་ཅིག་དང་དེའི་སྒང་ལ་འགྲེལ་བཤད་རྒྱབ་དགོས་ཡོད་དང་ང་ཚོའི་གི་ད་རྒྱུ་ནོར་ཤོར་བ་དང་མིའི་ཚེ་སྲོག་འགྲོ་དང་ཚོ་ལ་དགོས་ད་གང་ལྟར་ཁོང་ཚོས་དེ་གང་ལྟར་བདག་པོ་རྒྱབ་དགོས་ཡོད་ཟེར་བྱས་དེ་འདྲའི་འཕྲེད་ཐག་བརྒྱབ་ནས་མི་མང་གིས་ངོ་རྒོལ་འདི་བྱས་ཡོད་ས་རེད། གང་ལྟར་བོད་ཀྱི་ཀྲན་ཀྲོའུ་གི་ས་གནས་ཀྱི་འགོ་ཁྲིད་ཀྱི་ཡིན་པ་ཡིན་ན་བྱེད་སྟངས་དཔེ་མ་སྲིད་ཀྱི་ད་དྲ་རྒྱ་ཁག་ནང་ལ་རྦད་དེ་མི་རྦད་དེ་སྡུག་ཅག་ཐ་ཤལ་ཤི་རྒྱུ་མ་དྲན་པ་ད་སྡུག་ཅག་ཚིག་སྡུག་ཅག་གཞུང་འབྲེལ་ཕལ་ཆེར་ཁ་ཤས་ཟེར་བ་ཡིན་ན་ད་མི་དང་བླངས་མང་པོ་ཅིག་གིས་ཡོང་བྱས་ཟ་རྒྱུ་འཐུང་རྒྱུ་དང་དེ་འདྲས་མང་པོ་ཅིག་དབོར་ཡོང་བྱས་ཕ་གིར་རོགས་པ་བྱེད་དུས་ཁོ་ཚོས་དེ་གས་ཚང་མ་ཚུར་ལེན་བྱས་ཁོ་རང་ཚོའི་ད་ད་ལྟ་ངས་པར་རིས་ཁ་ཤས་རྙེད་མ་སོང་ར། ཁོ་རང་ཚོ་གི་ཚང་ཁུག་ནང་ལ་ད་དེ་འདྲའི་ཅ་ལག་སྒོ་དམ་བཞག་སའི་ནང་ལ་བཞག་བྱས་མི་མང་ལ་མར་མ་སྤྲད་བྱས་མི་ལ་མ་སྤྲད་པ་ཡིན་པའི་ནས་ད་ཁོ་རང་ཚོ་མིང་གཞུང་ནང་ཡོད་པ་ནང་བཞིན་ཁོ་རང་ཚོ་མིང་གཞུང་འདི་ཚོ་འདི་ནང་སྤྲད་པ་མ་གཞི་དངོས་གནས་དྲང་གནས་མི་མང་གི་དཀའ་ངལ་དང་མི་མང་མདུན་ལ་འགྲོ་ནས་མ་སྤྲད་བྱས་མི་དང་སུ་ལངས་ནས་དང་བླངས་ཐོན་བྱས་སྤྲད་ཡིན་ཟེར་མཁན་དེ་ཚོ་ལ་སྤྲད་ར་མ་བཅུག་བྱས་གང་ལྟར་གཞུང་གི་ཁྱོད་ཚོ་ལ་བྱེད་ཡག་གི་དེ་འདྲའི་ཤུགས་མེད་པ་ཞུ་གོ་སོ་སོ་སྒེར་གྱི་འདི་བྱེད་ཆོག་མ་རེད་ལ། ད་མི་དང་བླངས་ཐོན་མཁན་མང་པོ་ཅིག་གིས་རྒྱ་ནག་ནང་ལོགས་པེ་ཤག་བཏོན་སོ་སོ་དང་བླངས་ཐོན་བྱས་ཁ་ཤས་ཀྱིས་དཔལ་འབྱོར་དང་ཁ་ཤས་ཀྱིས་དུས་ཚོད་བཏོན་སོ་སོ་གི་རང་འགྲོ་བྱས་བྱེད་དུས། ད་དངོས་གནས་བྱས་ན་བརྩི་བཀུར་བྱེད་དགོས་ཀྱི་ཡོད་རེད་བ། ཁོ་ཚོ་མི་མང་དེ་ཚོ་མང་པོ་ཅིག་གི་དཀའ་ངལ་འཕྲད་དེ་ཚོ་མཐོང་དུས་སེམས་པ་སྐྱོ་ནས་ད་རོགས་པ་བྱེད་ག་འགྲོ་དུས་དེ་ཕ་གིར་བཀག་ནས་མ་བཏང་ཡ་དང་ཁོ་ཚོའི་ལག་པ་ནས་ཅ་ལག་དེ་གི་ཁོ་ཚོས་ད་ས་གནས་དེའི་འགོ་ཁྲིད་དེ་ཚོ་ཚུར་ལེན་ཁོ་རང་ཚོ་མར་སྤྲད་དགོས་སོང་། ད་ཁོ་ཚོ་གི་དམིགས་ཡུལ་རང་དེ་མ་སྨད་མ་ལ་ཕན་ཐོགས་པའི་གི་ཐོག་ནས་ད་མི་མང་རང་ལ་ལག་པ་ལ་སྤྲད་ཡག་གི་དེ་འདྲས་བྱས་བསམ་བློ་བྱས་བྱས་འགྲོ་མགྱོགས་དེ་ཚོ་ལ་ད་གང་ལྟར་གོ་སྐབས་མ་རག་བྱས་མ་སྤྲད་ཡག་དེ་འདྲས་བྱས་བྱས་གང་ལྟར་ཕ་གི་ལ་དངོས་པོ་ད་ཟ་རྒྱུ་འཐུང་རྒྱུ་དང་ད་དུག་ལོག་ད་ག་རེ་ཡིན་པ་ཡིན་ནའི་ཕ་གིར་འབྱོར་ཡག་ལ་འབྱོར་མ་ཐུབ་ཡག་དང་དེ་འདྲས་ཀྱི་དཀའ་ངལ་མང་པོ་ཞིག་འཕྲད་ནས་གང་ལྟར་མི་མང་གི་དང་སུ་ལངས་ནས་ད་དངོས་གནས་དྲང་གནས་ཀྱི་སེམས་བཟང་པོ་བྱས་བྱས་བྱེད་མཁན་དེ་ཚོ་ལ་བཀག་སྡོམ་བྱས་ནས་ཕ་གིར་ དཀའ་ངལ་འཕྲད་སའི་གི་ལ་འགྲོ་མ་ཐུབ་པའི་གི་དེ་འདྲས་ཀྱི་གནས་ཚུལ་མང་པོ་ཞིག་བྱུང་བསྡད་ཤག་རེད་བ། ཡིན་ནའི་རྒྱ་ནག་གཞུང་གི་གསར་འགྱུར་ཁག་ནང་ལ་ད་ལྟ་བར་དུ་མི་ཤི་ཆད་དེ་ཚོ་ཡིན་པ་ཡིན་ནའི་ལས་མི་མང་པོ་ཤི་མེད་པའི་གི་གནས་ཚུལ་འགྲེལ་བརྗོད་བྱས་ཤག་དེ་ལས་ད་ཆུའི་ནང་ལོགས་ལ་མི་གི་ཕུང་པོ་མང་པོ་ཐོན་ཡོང་གི་ཡོད་པ་དང་ད་ཆུ་ལོག་གི་རྐྱེན་ནས་ད་ཆུ་དེ་མར་དེད་ཡོང་དུས་གཅིག་གཅིག་གཅིག་བྱས་བྱས་གྲོང་ཚོ་གཞན་པའི་ལ་འགྲོ་ཡོང་དུས་ད་སྐུ་ཕུང་མང་པོ་རྙེད་ཀྱི་ཡོད་པ་དང་། ད་ག་ནང་བཞིན་ད་ལྟ་ཡིན་ནའི་མི་མང་པོ་རྙེད་མེད་པའི་གི་གནས་ཚུལ་ད་དེ་འདྲའི་སོ་སོ་ཕ་མ་སྤུན་ཀྱག་དེ་འདྲའི་རྩད་གཅོད་བྱེད་ཡ་བྱས་བྱས་གང་ལྟར་མི་མང་པོ་བརླག་འགྲོ་ཡོད་པའི་གི་གནས་ཚུལ་བྱས་བྱས། ད་ལྟ་རྒྱ་ནག་གཞུང་གིས་མི་ཤི་བ་རེད་ལབ་ཡག་དེ་ཚོ་ལས་ཁ་གྲངས་དེ་ལས་ཚད་ལས་བརྒལ་ཡོད་པའི་གི་གནས་ཚུལ་ཅིག་འགྲེལ་བརྗོད་བྱེད་ཀྱི་འདུག་ད་ལྟ་ཁ་གསལ་མེད་པའི་དེ་འདྲས་ཅིག་གི་གནས་ཚུལ་བཤད་ཀྱི་འདུག་ད་ད་ལྟ་བྱེད་དུས་རྒྱ་ནག་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་ད་ལྟའི་དུས་ཚོད་ལ་ད་ས་ཡོམ་གྱི་གོད་ཆག་ཅིག་ཡོང་གི་ཡོད་རེད་ལ། ཆུ་ལོག་གི་གོད་ཆག་ཅིག་བྱས་ན་ད་ད་ལྟ་ཚོང་པ་མང་པོ་གིས་ད་ཇ་རྟ་བཟོ་མཁན་ཡིན་ན་ཇ་རྟ་གི་ལ་འགྲོ་སོང་ཞེ་པོ་ཅིག་བཏང་། ད་ཆུ་ལོག་ཡོང་ན་ཇ་རྟ་དེ་ཚོ་ཤི། ད་གང་ལྟར་སོ་སོ་འགྲོ་སོང་བཏང་དེ་ཚོ་རྦད་དེ་ཆུ་ལོག་མེད་པ་ཆགས། ད་ག་ནང་བཞིན་བཟོ་གྲྭ་ཁག་ནང་ལ་ད་ཅ་ལག་མང་པོ་བཞག་དེ་ཚོ་ཆུ་ལོག་གིས་ཁྱེར། དེ་འདྲ་བྱས་ནས་ད་གང་ལྟར་ཚོགས་པ་ཆུང་ཆུང་རེད། མི་སྒེར་རེད། ད་མང་པོ་ཅིག་གི་ཁྱིམ་ཚང་མེད་པ་དང་སོ་སོ་ད་ལྟ་བར་དུ་ཁག་ཅིག་བྱས་ངུ་གི་འདུག་ལོ་10་དཀའ་ལས་བརྒྱབ་ནས་ད་རྦད་དེ་གཅིག་གི་འབྲས་བུ་རུབ་ཅིག་བྱས་སོ་སོ་གི་འཚོ་བའི་ནས་ཆུང་ཆུང་ཅིག་ཡོད་པ་ཡིན་ནས་དེ་གས་ཚང་མ་ད་རེས་མེད་པ་ཆགས་སོང་། ད་དེ་ཚོ་ཚང་མ་འབྱུང་བ་འཁྲུགས་ནས་ད་གང་ལྟར་གོད་ཆག་རང་བཞིན་གྱི་གོད་ཆག་དེ་མ་ཡིན་པ་ད་པེ་ཅིན་སྐྱབས་ཡག་ཆེད་དུ་བཟོས་སོང་ཟེར་བྱས་དེ་འདྲས་མི་མང་པོ་གིས་ད་སེམས་སྡུག་གི་ངང་ནས་ངུ་སྒྲ་བྱས་བྱས་དེ་འདྲས་ཀྱི་དཀའ་ངལ་མང་པོ་ཅིག་འཕྲད་ཡོད་པའི་གི་གནས་ཚུལ་དཔྱད་བརྗོད་བྱེད་ཀྱི་འདུག་ཞུ་ཡ་ཡིན། ད་ལྟ་དེ་རྒྱ་ནག་ལ་རླུང་འཚུབ་ཀྱི་རྐྱེན་པས་ད་ཆུ་ལོག་ཡོང་ཡ་དང་དེ་འདྲས་ཅིག་བྱུང་བསྡད་ཀྱི་ཡོད་རེད། དེ་ཡིན་ཡང་ད་ལྟ་ཀོ་རི་ཡ་དང་ཉི་ཧོང་ལ་ཡང་དེའི་ཐོག་ནས་སྔོན་བརྡ་བརྒྱབ་བཞག་ད་གང་ལྟར་ཡང་དེ་ཁོང་ཚོའི་ཕྱོགས་ལ་ཡང་རླུང་འཚུབ་དེ་འགྱུར་བ་ཕྱིན་ནས་ད་གང་ལྟར་ཚན་རིག་བརྟག་དཔྱད་བྱེད་མཁན་གྱིས་ཁོ་རླུང་འཚུབ་དེ་ལ་ལྟ་དུས་ཡིན་པ་ཡིན་ནའི་ཁོ་གི་འགྱུར་བ་དེ་ཤུགས་ཆེན་པོ་ཞིག་འགྲོ་བྱས་ད་ལྟ་བཤད་ཚོད་ད་ད་འདི་ལས་འགྲོ་གི་རེད་ད་ཟེར་བྱས་བཤད་ཚོད་ཞེ་པོ་ཅིག་ཐིག་གི་ཡོད་ས་མ་རེད། དེ་བྱེད་དུས་ད་ལྟ་ད་ཀོ་རི་ཡ་རེད། ཉི་ཧོང་རེད་ལ་ཡང་ལས་དེ་ལས་ཅིག་ད་ཆུ་ལོག་དང་དེ་ཚོ་གི་ཉེན་ཚབས་ཡོད་པའི་གི་གང་ལྟར་འགྲེལ་བརྗོད་བྱེད་ཀྱི་འདུག་ར། ད་ལྟ་རྒྱ་ནག་ནང་བཞིན་གྱི་ཡང་དཀའ་ངལ་འཕྲད་ཀྱི་ཡོད་པ་འདུག་རྒྱ་ནག་ནང་ལོགས་ཀྱི་ད་ལྟ་ཤར་ཕྱོགས་དང་བྱང་ཕྱོགས་ལ་ཡོད་འདུག་ལ་འདུག་གི་ཡོད་པའི་གི་གནས་ཚུལ་ཅིག་བཤད་ཀྱི་འདུག་ད་དེ་བྱས་ནས་ད་ལྟ་ཆུ་ལོག་དེ་གི་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་ས་རེད། ད་ཉེ་འཁོར་རྒྱལ་ཁབ་དེ་ཚོ་ཡིན་པ་ཡིན་ནའི་འདྲ། རྒྱ་ནག་ནང་ལ་ཡིན་པ་ཡིན་ནའི་འདྲ། གང་ལྟར་དེ་འདྲའི་གི་དཀའ་ངལ་མང་པོ་ཅིག་འཕྲད་དོན་དུ་ད་ལྟ་ས་ཡོམ་དེ་ཡིན་པ་ཡིན་ན། ཡིན་རྒྱུ་པེ་ཅིན་ལ་བརྒྱབ་མི་འདུག་དེ་ལས་ས་ཡོམ་བརྒྱབ་སའི་གི་ས་ཆ་དེ་བརྒྱབ་ཡོང་དུས་པེ་ཅིན་དང་དེ་ཉེ་འཁོར་གྱི་དུ་བ་ལ་ཡང་བི་བི་ཏི་ཙི་བྱས་ཡོད་པའི་གནས་ཚུལ་ཞིག་གི་འདི་གི་རྐྱེན་གྱིས་ཡང་ཉི་ཧོང་ལ་ཡང་དུ་བ་ལ་ས་ཡོམ་གྱི་ཉེན་ཁ་སོ་རེད། ད་ཉེན་ཁ་མེད་པ་མ་རེད་ཟེར། ད་ག་རེ་ཟེར་ན་ཁོ་དེ་བཤད་ད་ལྟའི་གི་དེ་ས་ཡོམ་དེ་གི་ཡང་ཤུགས་ཚད་དེ་ཨོ་ཙི་ཆེན་པོ་ཆགས་འགྲོ་གི་ཡོད་ཟེར་བ། གང་ལྟར་འདི་དེ་བྱས་བྱས་ད་གང་ལྟར་རྒྱ་ནག་ནང་ལོགས་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་པའི་གི་གནས་ཚུལ་འགྲེལ་བརྗོད་བྱེད་ཀྱི་འདུག་ཞུ་ཡ་ཡིན། རྗེས་སུ་ཡིན་མཇལ་ཡོང་།